རེད་སོ། འོ་དེ་རེད། དེ་ཡིན་ན་ཕུང་སོགས་ཆོས་ཐམས་ཅད་ཡོད་པ་དང་གཅིག་བྱས། གཞན་དབང་བདེན་པར་གྲུབ་པ་དང་གཉིས་བྱས། མདོ་དེ་གིས་གཏན་ལ་ཕབ་ཚར་རོ། གཏན་ལ་ཕབ་ཚར་དུས་དེ་ལ་བརྟེན་པའི་ནུས་པ་ཡོད་རེད་བ། ཉན་པ་པོ་གི་ཉན་འདོད་དུ་ཡོད་པའི་ཕྱིར། ཆེད་དུ་བྱས་གདུལ་བྱ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་གཞན་དབང་བདེན་པར་གྲུབ་པ་ཁས་ལེན་གྱི་རེད། གཟུགས་རྣམ་ཤེས་པ་ཆོས་ཐམས་ཅད་ཡོད་པ་ཁས་ལེན་གྱི་རེད་བ། རེད་བ། ཉན་པ་པོའི་ཉན་འདོད་འདུག་བ། གསུང་བ་པོ་གི་གསུང་འདོད་འདུག་བ། འོ་དེ་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་གཞི་གྲུབ་ནས་བདེན་པར་གྲུབ་པས་ཁྱབ་ཟེར་གྱི་རེད། གཟུགས་རྣམ་ཤེས་པ་ཆོས་ཐམས་ཅད་ཡོད་པ་ཟེར་ཡ་དང་བདེན་པར་ཡོད་པ་ཟེར་ཡ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ཡོད་ཚུལ་དེ་བདེན་པར་ཡོད་ཚུལ་དེ་རེད། དེ་ན་ཡོད་ཚུལ་བདེན་པར་ཡོད་ཚུལ་ཡིན་སོང་ཙང་ཕྱིར་གདུལ་བྱ་དེའི་ངོ་ལ་ཕུང་སོགས་ཆོས་ཐམས་ཅད་ཡོད་པ་དང་བདེན་པར་ཡོད་པ་གཉིས་ལ་ཁྱད་པར་མ་ཕྱེ་བའི་ཕྱིར། ཡོད་ཚུལ་ད་ག་རང་བདེན་པར་ཡོད་ཚུལ་དེ་ཡིན་པའི་ཕྱིར། བདེན་པར་ཡོད་ཚུལ་དེ་ཡང་ཡོད་ཚུལ་ད་ག་རང་ཡིན་པའི་ཕྱིར། ཡིན་ན་ཕུང་སོགས་ཆོས་ཐམས་ཅད་བདེན་པར་ཡོད་པ་དང་ཕུང་སོགས་ཆོས་ཐམས་ཅད་ཡོད་པ་གཉིས་ཀ་འཁོར་ལོ་དང་པོའི་བསྟན་དོན་ཡིན་པར་ཐལ། བརྗོད་བྱ་ཡིན་པར་ཐལ། མཚུངས་པའི་ཕྱིར། འོ་དེ་གཏོང་ཡོང་གི་རེད། རེད་སོང་ཨ། ཅེས་དེ་ཡིན་དུས་ཕུང་སོགས་ཆོས་རྣམས་ཡོད་ཙམ་དེ་ཨ་ནི་དགོངས་གཞི་རེད། དགོངས་པ་མ་རེད་ཟེར་ཁྱད་པར་འབྱེད་དགོས་འདྲ་ཞིག་འདུག་བ། དགོངས་པ་བཤད་དུ་ཡོད་དེ་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པ་དེའི་དགོངས་པ་ཡིན་པའི་ཕྱིར། དེ་ལྟར་གསུངས་པའི་དགོངས་གཞིའི་དགོངས་པ་འགལ་བར་བྱ་དགོས་ཏེ། དེའི་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར། ད་འདི་ལུང་མང་པོ་དྲངས་བསྡད་ཀྱི་རེད་དེ། དེ་ལྟར་གསུངས་པའི་དགོངས་གཞིའི་དགོངས་པ་འཁོར་ལོ་དང་པོའི་གི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ་དེ་སྒྲ་ཇི་བཞིན་ཁས་ལེན་དུ་རུང་གི་མ་རེད་བ། སེམས་ཙམ་པའི་ལུགས་ཀྱི་བྱ་བྱེད་དགོས་རེད་བ། ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ་ནང་བཞིན་སྒྲ་ཇི་བཞིན་ཁས་ལེན་དུ་མི་རུང་སྟེ། ཀུན་བཏགས་བདེན་པར་གྲུབ་པར་གསུངས་པ་ལྟར་ཀུན་བཏགས་བདེན་པར་གྲུབ་པ་རེད་དེ་ཡོད་མ་རེད་བ། ཀུན་བཏགས་བདེན་པར་མ་གྲུབ་པ་རེད། ཅེས་དེ་ཡིན་དུས་སྒྲ་ཇི་བཞིན་ཁས་ལེན་དུ་རུང་གི་ཡོད་མ་རེད་བ། ཅེས་དེ་ཡིན་དུས་དྲང་དོན་དུ་འགྲེལ་དགོས་ཀྱི་རེད། གསུངས་ན་དེ་ལྟར་གསུངས་པའི་དགོངས་གཞིའི་དགོངས་པ་འགལ་བར་བྱ་དགོས་ཏེ། དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར། དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར། དེ་ལྟར་གསུངས་པའི་བསྟན་དོན་དང་བརྗོད་བྱ་མེད་པའི་ཕྱིར། ད་ལྟ་ས་བཏང་ངོ་དེ། འཁོར་ལོ་དང་པོའི་གི་ཡང་། དགོངས་གཞི་ག་ཚོད་དགོངས་པ། བསྟན་དོན། བརྗོད་བྱ་ཚང་མ་གཅིག་པ་བཞག་སོང་། འཁོར་ལོ་དང་པོའི་དེ་ལྟར་གསུངས་པའི། དགོངས་གཞིའི་དགོངས་པ་འགལ་བར་བྱ་དགོས་ཏེ། དེ་ཡི་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར་ཏེ། དེ་ལྟར་གསུངས་པའི་བསྟན་དོན་དང་བརྗོད་བྱ་མེད་པའི་ཕྱིར་ཟེར་བ། ཨ་ནི་འཁོར་ལོ་དང་པོའི་དགོངས་པ་མེད་པར་ཐལ། བསྟན་དོན་མེད་པར་ཐལ། བརྗོད་བྱ་མེད་པར་ཐལ་གཏོང་དགོས། མེད་ལབ་ན་བདེན་པ་བཞིར་ཆོས་ཅན། འཁོར་ལོ་དང་པོའི་བརྗོད་བྱ་མ་ཡིན་པར་ཐལ། བསྟན་དོན་མ་ཡིན་པར་ཐལ། དགོངས་པ་མ་ཡིན་པར་ཐལ། ཁོ་གསུམ་ཀ་གཅིག་པ་འགྲོ་གི་འདུག་ཡིན་ན་འཁོར་ལོ་དང་པོའི་དགོངས་པ་ཡོད་པར་ཐལ། བརྗོད་བྱ་ཡོད་པར་ཐལ། བསྟན་དོན་ཡོད་པར་ཐལ། བདེན་པ་བཞི་ཡོད་པའི་ཕྱིར། ཁྱབ་པར་ཐལ། བདེན་པ་བཞི་དེའི་བརྗོད་བྱ་ཡིན་པའི་ཕྱིར། ཡ། དེ་ལན་ག་རེ་བརྒྱབ། ཁྱོད་འདིའི་འོག་ལ། འདིའི་འོག་ལ་ཤོག་གྲངས་འདི་བློ་ལ་འཛིན་དགོས་རེད། ཤོག་གྲངས་299། ཡིག་ཕྲེང་དང་པོ་ནང་ལ་འདི། འཁོར་ལོ་དང་པོར་ཀུན་བཏགས་བདེན་གྲུབ་ཏུ་གསུངས་པ་དང་། ཕྱི་དོན་གསུམ་པོ་བརྗོད་བྱའམ་བསྟན་དོན་ཚད་མས་གྲུབ་པ་ཅིས་བཀག་ཡང་། སྤྱིར་བདེན་བཞིའི་ཆོས་འཁོར་གྱི་བསྟན་དོན་ནམ་དགོངས་པ་དགག་པར་མི་ནུས་ཏེ་ཟེར་ཏེ། དེ་ལ་ཁྱབ་པ་འབྱེད་སོང་། དཔེ་ཆའི་གི་གཟིགས་ས་མ་ཟིན་ཡོང་དུས། འཁོར་ལོ་དང་པོའི་ཀུན་བཏགས་བདེན་གྲུབ་གསུངས་པ་དང་གཅིག་བྱས། ཕྱི་དོན་གསུམ་པ་གི་བརྗོད་བྱ་བསྟན་དོན་ཚད་མས་གྲུབ་པ་ཅིས་བཀག་ཡང་ཟེར་དུས། བརྗོད་བྱ་དང་བསྟན་དོན་ཡོད་པ་བཞག་ཐུབ་ཀྱི་མ་རེད། དེ་བཞག་དགོས་ན་ཚད་མས་གྲུབ་པ་བཞག་དགོས་ན་དཔེ་དཀའ་ལས་ཁག་པོ་རེད། སྤྱིར་བཏང་བདེན་བཞིའི་ཆོས་འཁོར་གྱི་འཁོར་ལོ་དང་པོ་ཟེར་གྱི་རེད་བ། སྤྱིར་བཏང་འཁོར་ལོ་དང་པོ་གི་བསྟན་དོན་ནམ་དགོངས་པ་ཚད་མས་དགག་ནུས་ཀྱི་རེད་པས་ཟེར་ན་དགག་ནུས་ཀྱི་མ་རེད། ཡོད་རེད། ག་རེ་བཞག་ཟེར་ན་བདེན་པ་བཞི། དེ་ཡང་ལེགས་བཤད་སྙིང་པོའི་ལུང་དྲངས་ནས་བསྟན་བཅོས་ལས་སྔར་དྲངས་པ་ལྟར། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ། ཡ་གི་ང་ཚོ་འཁོར་ལོ་གསུམ་རྒྱས་པའི་རྒྱུ་མཚན་གོང་དུ་བཤད་ཡིན་པ། དེ་ཡང་བདག་མེད་པའི་དོན་གཏན་ལ་དབང་དུ་བྱས་པ་སྟེ་གསུངས་ཡོང་དུས། བྱས་ཙང་འཁོར་ལོ་དང་པོས་ག་རེ་བསྟན་གྱི་རེད། གང་ཟག་གི་བདག་མེད་བསྟན་གྱི་རེད་བ། ཁ་སང་ང་ཚོས་ཕྱག་རྫོགས་སྡོམ་པ་སྒོ་རུ་གསུངས་པའི་མདོ་དེ། དགོངས་འགྲེལ་གྱི་སྐབས་འདིར་དྲང་དོན་དྲང་ངེས་དཔྱོད་པའི་གཞི་འོང་གི་མ་རེད། བྱས་ན་འཁོར་ལོ་གསུམ་པོ་གང་ཡང་མ་རེད། འཁོར་ལོ་གསུམ་པ་མ་ཡིན་ན་འཁོར་ལོ་དང་པོ་མ་རེད། རྒྱུ་མཚན་ག་རེ་ཟེར། འཁོར་ལོ་དང་པོ་ཡིན་ན་སྐབས་ནི་དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་དཔྱོད་པའི་གཞི་འོང་གི་རེད། འཁོར་ལོ་དང་པོའི་སྐབས་ནི་དྲང་ངེས་དཔྱོད་པའི་གཞི་མི་འོང་སྟེ། བདག་མེད་པའི་ཕྲ་རགས་གང་ཡང་གཏན་ལ་མ་འབེབས་པའི་ཕྱིར། སྐབས་དགོངས་འགྲེལ་གྱི་སྐབས་ནི་དྲང་ངེས་དཔྱོད་པའི་གཞི་འོང་བ་ལ། བདག་མེད་ཕྲ་རགས་གང་རུང་གཏན་ལ་འབེབས་དགོས་པ་ལས་ཤ་ཁྲག་སྡོམ་པ་དགོས་རེད་གསུངས་པའི་བསླབ་བྱ་གསུངས་པའི་མདོ་དེ་ཤམ་ཐབས་ཡག་པོ་གོན་ཤོག་ཟེར་གྱི་ཡོད་རེད། མགོ་སྐོར་ཡག་པོ་ཞིག་གོན་ཤོག་ཟེར་གྱི་ཡོད་རེད། དེ་གི་བདག་མེད་ཕྲ་རགས་གང་ཡང་གཏན་ལ་འབེབས་ཀྱི་མ་རེད་བ། རྒྱུ་མཚན་བཀོད་པ་རེད། དེ་ཡིན་དུས་འོ་ན་འཁོར་ལོ་དང་པོ་གི་བདག་མེད་ཕྲ་རགས་ག་རེ་གཏན་ལ་འབེབས་ཀྱི་རེད་ཟེར་ན། བདག་མེད་རགས་པ་གང་ཟག་གི་བདག་མེད་གཏན་ལ་འབེབས་ཀྱི་རེད། སོང་ཨ་སོང་། བྱས་ན་དེ་ཡང་བདག་མེད་པའི་གཏན་ལ་འབེབས་པ་དབང་དུ་བྱས་པ་སྟེ། གང་ཟག་གི་བདག་མེད་གཏན་ལ་འབེབས་ན་གང་ཟག་བདག་མེད་ཡོད་རེད་བ། བྱས་ཙང་འཁོར་ལོ་དང་པོའི་བརྗོད་བྱ་ཡོད་རེད་བ། འོ་དེ། སྤྱིར་བཏང་འཁོར་ལོ་དང་པོའི་བརྗོད་བྱ་ཡོད་པ་ཚད་མས་བཀག་ཐུབ་ཀྱི་རེད་པས་ཟེར་ན། ཚད་མས་དགག་ནུས་ཀྱི་མ་རེད། མི་ནུས་ཏེ་ཡ་ག་རེ་ལབ་སོང་། འཁོར་ལོ་དང་པོའི་བརྗོད་བྱ་ཡོད་པའི་ཕྱིར། ཡོད་ཨ་ད་གང་ཟག་བདག་མེད་བསྟན་པ་གང་ཞིག་གང་ཟག་བདག་མེད་དུ་ཡོད་པའི་ཕྱིར། ས་སོང་། ད་གང་ཟག་བདག་མེད་བསྟན་ཚུལ་ག་རེ་འདི་གལ་ཆེན་པོ་རེད་འདི། བསྟན་ཚུལ་ཡང་ཟེར་འདི། འཁོར་ལོ་དང་པོའི་བར་ན་གང་ཟག་བདག་མེད་ག་འདྲ་བསྟན་པ་རེད། འཁོར་ལོ་དང་པོའི་ང་ཚོ་ཡ་གི་ཆོས་འཁོར་ཁ་ཐོག་ལ། མ་གསུང་དམ་བཅའ་བ་བདེན་བཞི་ལན་གསུམ་རྣམ་གྲངས་ཕྱག་རྒྱ་12་བསྟན་པ་རེད་བ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་ལམ་བསྒོམ་པར་བྱ། གཅིག་བྱས་ནས་ག་རེ། སྡུག་བསྔལ་ཤེས་པར་བྱ་སྟེ་ཀུན། འདི་ནི་སྡུག་བསྔལ་འཕགས་པའི་བདེན་པ། འདི་ནི་ཀུན་འབྱུང་བ་བདེན་པ། འདི་ནི་འགོག་པ་ལམ་བདེན་གསུམ་བྱས། གཉིས་བྱས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན། འགོག་པ་མངོན་བྱ་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མིན། སྡེ་ཚན་གསུམ་ཡོད་རེད་བ། དེ་ནང་ག་རེ། ག་རེ་ནང་ལོགས་ལས་ནི། གང་ཟག་བདག་མེད་བསྟན་གྱི་རེད་ཟེར་དུས་ད་དཔེ་ཅན་གྱི་འདི་སྲིད་པ་འདིར་བསྟན་ཚུལ་ཡང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན་ཟེར་དེ་བསྟན་གྱི་ཡོད་རེད། དེ་ག་ནང་བཞིན་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱ་མིན། བྱ་བ་འབྲས་བུ་ལ་བཅས་པ་འདས་པ་བརྗོད་པ། འདས་པ་གསུམ་ནང་ལ་བྱ་བ་འབྲས་བུ་ལ་བཅས་པ་འདས་པ་དེ་གི་སྐབས་སུ། གང་ཟག་བདག་མེད་བསྟན་གྱི་བསྟན་སྟངས་ག་རེ་ཟེར་ན། ཞེས་སོགས་ཀྱིས་འདི། སྡུག་བསྔལ་ཤེས་པར་བྱེད་པ་པོ་གང་ཟག་གི་བདག་མེད་པ་དང་ཅི་ལྟར་སྡུག་བསྔལ་ཤེས་དགོས་རེད་དེ་ཡིན་ན་ཡང་། བདག་ཏུ་གྲུབ་པའི་ཚུལ་གྱིས་སྡུག་བསྔལ་ཤེས་ཡ་ཡོད་མ་རེད་གསུངས་ཡོང་དུས། ཅི་ལྟར། སྡུག་བསྔལ་ཤེས་པ་པོ། སྡུག་བསྔལ་ཤེས་པར་བྱེད་པ་པོ་གང་ཟག་གི་བདག་མེད་པ་དང་ས་སོང་། ཤེས་པར་བྱ་སྟེ་ཤེས་པར་བྱ་མིན་ཟེར་ཡ་དེ་ག་ལ་སོང་། སྡུག་བསྔལ་ཤེས་དགོས་རེད་དེ་ཡིན་ནའི་བདག་ཏུ་གྲུབ་པའི་ཚུལ་གྱིས་སྡུག་བསྔལ་ཤེས་ཡ་ཡོད་རེད་པས་ཟེར་ན། དེ་མེད་གསུངས་ཡོང་དུས་ག་རེ་བསྟན་སོང་། གང་ཟག་གི་བདག་མེད་བསྟན་སོང་། ཀུན་འབྱུང་སྤོང་བ་པོ་གང་ཟག་གི་བདག་མེད་པར་བསྟན་པར་བྱ་དགོས་པའི། གང་ཟག་བསྟན་པར་བྱ་དགོས་པའི་ཕྱིར་དང་། རྒྱུ་མཚན་གསལ་བ་འོག་ནས་ཀྱང་འབྱུང་བའི་ཕྱིར་རོ་གསུངས་པ་རེད། བྱས་ན་དེ་ཡིན་སོང་ཙང་། མདོར་བསྡུས་ད་ང་ཚོ་མར་སྡོམ་རྒྱག་ཡོང་དུས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན་ཟེར་དུས་སྡུག་བསྔལ་ཤེས་བྱ་རེད། ཀུན་འབྱུང་སྤང་བྱ་རེད། འགོག་པ་མངོན་དུ་བྱ་བ་རེད། ལམ་བསྒོམ་བྱ་རེད། ཡིན་ནའི་གང་ཟག་གི་བདག་ཏུ་གྲུབ་པའི་ཚུལ་གྱིས་ལམ་བསྒོམ་ཡ་ཡོད་མ་རེད། འགོག་པ་མངོན་དུ་བྱེད་ཡ་ཡོད་མ་རེད། ཀུན་འབྱུང་སྤང་ཡ་ཡོད་མ་རེད། སྡུག་བསྔལ་ཤེས་ཡ་ཡོད་མ་རེད་གསུངས་ཡོང་དུས་གང་ཟག་གི་བདག་མེད་པ་བསྟན་སོང་། བྱས་ན་འཁོར་ལོ་དང་པོའི་བརྗོད་བྱ་འདུག་བ། བྱས་ན་སྤྱིར་བདེན་བཞིའི་ཆོས་འཁོར་གྱི་བརྗོད་བྱ་ཚད་མས་གྲུབ་པ་གཅིག་ག་སོ། ཚད་མས་དགག་མི་ནུས་པའི་ཕྱིར་བསགས་འདུག་སྤྱིར་བདེན་བཞིའི་ཆོས་འཁོར་གྱི་བསྟན་དོན་ནི་དགོངས་པ་དགག་པར་མི་ནུས་པའི་ཕྱིར་ཏེ། འོ་དེ་ཅི་ན་འདི་ད་ལྟ་སེ་གར་བཏང་དགོས་རེད་བ་ན་འདི། འཁོར་ལོ་དང་པོའི་དགོངས་པ་ཡོད་པར་ཐལ། བརྗོད་བྱ་ཡོད་པར་ཐལ། བསྟན་དོན་ཡོད་པར་ཐལ། བྱས་ན་ཚད་མས་དགག་མི་ནུས། ག་རེ་བསྟན་གྱི་རེད་ཟེར་གང་ཟག་བདག་མེད་བསྟན་གྱི་རེད། དེ་ཡང་བདག་མེད་པ་དོན་གཏན་ལ་འབེབས་པའི་དབང་དུ་བྱས་ཏེ་ཟེར་ལེགས་བཤད་སྙིང་པོ་ལུང་དྲངས་ནས་གསུངས་སོང་། འཁོར་ལོ་དང་པོའི་བརྗོད་བྱ་ཡོད་པར་ཐལ། ཡོད་ན་དེ་ལྟར་གསུངས་པའི་དགོངས་གཞི་དགོངས་པ་འགལ་བར་བྱ་དགོས་ཏེ་གང་དེ། དེ་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར་ཏེ། དེ་ལྟར་གསུངས་པའི་བསྟན་དོན་དང་བརྗོད་བྱ་མེད་པའི་ཕྱིར་ཞེས་གསུངས་པའི་ཕྱིར་ལུང་དུ་དྲངས། ད་ད་གིན་འདི་དང་འོག་གཉིས་ཁྱད་པར་འབྱེད་པ་ནང་བཞིན་བྱས་ནས་འཁོར་ལོ་དང་པོའི་གི་ཆོས་ཐམས་ཅད་བདེན་པར་གྲུབ་པ་གསུངས་པའི་གི་དགོངས་པ་མེད། འཁོར་ལོ་དང་པོའི་གི་ཕྱི་དོན་གསུངས་པའི་གི་དགོངས་པ་མེད། འཁོར་ལོ་དང་པོའི་དགོངས་པ་ཡོད། ཁྱད་པར་དེ་འབྱེད་དགོས་རེད། འདི་ནས་ཁྱད་པར་འབྱེད་སོང་། འཁོར་ལོ་དང་པོར་ཡིག་ཕྲེང་དང་པོ་ནང་ལ་ཡར་མར་ལྟ་དང་། འཁོར་ལོ་དང་པོར་ཀུན་བཏགས་བདེན་གྲུབ་ཏུ་གསུངས་པ་དང་། ཕྱི་དོན་གསུངས་པའི་བརྗོད་བྱའང་བསྟན་དོན་ཚད་མས་གྲུབ་པ་གཅིག་བཀག་ཡང་ས་སོང་། བྱས་ཙང་འཁོར་ལོ་དང་པོའི་ཀུན་བཏགས་བདེན་གྲུབ་གསུངས་པ་དགོངས་པ་ཨ་ཡོད། མེད། འཁོར་ལོ་དང་པོའི་གི་ཕྱི་དོན་གསུངས་པའི་དགོངས་པ་ཨ་ཡོད། མེད། སྤྱིར་བཏང་འཁོར་ལོ་དང་པོའི་དགོངས་པ་ཨ་ཡོད། ཡོད། ཨོ་འདི་འོག་ལས་ཁྱད་པར་འབྱེད་འདུག་སྒང་འདི་ལ་ག་རེ་གསུངས་སོང་། ནི་དགོངས་པ་བཤད་དུ་ཡོད་དེ་ཡ། ཤོག་གྲངས་295་ནང་ལ་དགོངས་པ་བཤད་དུ་ཡོད་དེ། ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ། བདེན་པར་གྲུབ་པ་དེ་ཡི་དགོངས་པ་ཡིན་པའི་ཕྱིར། དེ་ལྟར་གསུངས་པས་ཟེར་གྱི་འདུག་ཨ། དེ་ལྟར་གསུངས་པ་ཟེར་དུས་ག་ལ། འཁོར་ལོ་དང་པོའི་གི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་དགོངས་གཞི་དགོངས་པ་འགལ་བར་བྱ་དགོས་ཏེ། ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་གི་དགོངས་གཞི་ཡོད་ཀྱང་དགོངས་པ་མེད། དེ་ལྟར་གསུངས་པའི་བསྟན་དོན་དང་བརྗོད་བྱ་མེད་པའི་ཕྱིར་ཟེར་དུས། འཁོར་ལོ་དང་པོའི་གི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་གི་བསྟན་དོན་མེད། བརྗོད་བྱ་མེད། མདོར་བསྡུ་ན་དེ་ལྟར་གསུངས་པའི་བརྗོད་བྱ་མེད། དགོངས་པ་མེད། བསྟན་དོན་མེད། འཁོར་ལོ་དང་པོའི་དགོངས་པ་ཡོད། བསྟན་དོན་ཡོད། བརྗོད་བྱ་ཡོད། ཤོག་ཟེར་ན་གང་ཟག་བདག་མེད་ཆོས་ཅན། བདེན་པ་བཞི་དེ་ཆོས་ཅན། ཧ་གོ་སོང་། འཛིན་སྟངས་ཟེར་ན་དེ་འདྲ་འཛིན་གྱི་རེད། འཁོར་ལོ་དང་པོའི་དགོངས་པ་ཨ་ཡོད་ཟེར་ན་ཡོད། བརྗོད་བྱ་ཨ་ཡོད་ཟེར་ན་ཡོད། བསྟན་དོན་ཨ་ཡོད་ཟེར་ན་ཡོད། འཁོར་ལོ་དང་པོའི་གི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་དགོངས་པ་ཨ་ཡོད་ཟེར་ན་མེད། བརྗོད་བྱ་ཨ་ཡོད་ཟེར་ན་མེད། བསྟན་དོན་ཨ་ཡོད་ཟེར་ན་མེད། ད་ག་ནང་བཞིན་འཁོར་ལོ་དང་པོའི་གི་ཆོས་མཐུན་གསུངས་པའི་གི་དགོངས་པ་ཨ་ཡོད་ཟེར་ན་མེད། བརྗོད་བྱ་ཨ་ཡོད་ཟེར་ན་མེད། ཆོས་མཐུན་གསུངས་པ་བརྗོད་བྱ་ཡོད་ན་ཆོས་མཐུན་དུ་ཡོད་དགོས་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། སེམས་ཙམ་པ་ལ་དགག་བྱ་རེད་བ། ད་ག་ནང་བཞིན་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་དགོངས་པ་ཡོད་ན་བདེན་པར་གྲུབ་པ་དེ་ཡོད་དགོས་རེད། ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པ་མ་རེད་བ། ཀུན་བཏགས་བདེན་པར་གྲུབ་པ་མ་རེད་བ། འོ་དེ་ལབ་དགོས་རེད། གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་རེད། ཀུན་བཏགས་བདེན་པར་མ་གྲུབ་པ་རེད། འཛིན་སྟངས་དེ་འཛིན་ཡིན་དགོས་རེད། དེ་འཛིན་སྟངས་འཛིན་མ་ཐུབ་ན་འོག་དང་འགལ་འགྲོ་དགོས་ན་འདི་དང་འགལ་འགྲོ་དགོས་འདུག་ཨ། འདུག་སེ་རྟགས་གསལ་བཏང་ཡ་རེད་ད། ཡ་དང་པོ་མ་ཡིན་ཀློག་ཅིག་ད་འདི། འཁོར་ལོ་དང་པོ་འདི་ལྟར་གསུངས་པའི་དགོས་པ་ཡོད་རེད། ད་ང་ཚོ་དགོངས་གཞིའི་དགོངས་པ་གཉིས་འགྲོ་ཚར་སོང་ང་། ད་གསུམ་པ་ག་རེ་རེད། དགོས་པ། དགོས་པ་ག་རེ་ཆགས་སོང་། ཆེད་དུ་བྱས་པའི་གདུལ་བྱ་བྱེ་བྲག་ཏུ་སྨྲ་བ་མདོ་སྡེ་པ་རྗེས་སུ་བཟུང་བའི་ཆེད་ཡིན་པའི་ཕྱིར། ད་གིན་ཤོག་གྲངས་295གི་མཐའ་དེ་ལ་མ་འདུག་བ་འདི། དེ་གཉིས་ཀྱི་རྗེས་སུ་བཟུང་བའི་ཆེད་འདི་ལྟར་གསུངས་པའི་ཕྱིར་གསུང་དགོས་ཏེ། དེ་གཉིས་ཀྱི་ཡོད་ན། རང་གི་མཚན་ཉིད་ཀྱིས་ཡོད་པའི་ཁྱབ་པ་ཁས་ལེན་པའི་ཕྱིར། འཁོར་ལོ་དང་པོ་འདི་ལྟར་གསུངས་པའི་དངོས་ལ་གནོད་བྱེད། ད་ང་ཚོ་བཞི་པ་དེ་ཡིན་པ། དངོས་ལ་གནོད་བྱེད་ཡོད་དེ། ཀུན་བཏགས་བདེན་མེད་དུ་སྒྲུབ་པའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར། ཀུན་བཏགས་བདེན་མེད་སྒྲུབ་པའི་རིགས་པ་ཁ་སང་ང་ཚོ་ཆོས་ཐུན་ནང་ལ་བཀོད་ཡིན་པ། ཐེག་བསྡུས་སྐབས་སུ་མིང་གིས་གང་རེག་བློ་མེད་ཕྱིར། མ་ངེས་ཤེས་དང་མ་ངེས་ཕྱིར། དེའི་བདག་ཉིད་བདག་མེད་བདག་འབྲས་འགལ་བར་འགྲུབ་པར་འགྱུར་ཟེར་ཡ་གི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་གསུམ་ཡོད་རེད། རིགས་པ་གསུམ་པོ་དེ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་པ་རེད། བྱས་ན་ཀུན་བཏགས་བདེན་པར་མེད་པར་སྒྲུབ་པ་རེད། ཆོས་ཐམས་ཅད་བདེན་པར་གྲུབ་པ་ཡིན་ན། ཀུན་བཏགས་བདེན་པར་མ་གྲུབ་པར་གསུངས་པའི་མདོ་དེ་གི་རིགས་པ་དེ་གི་གནོད་ག་འདུག་འོ་འདུག་སེ་ལབ་དགོས་རེད། ད་འདི་གི་ད་ལྟ་འཁོར་ལོ་དང་པོར་གྱི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པའི་གི་མདོ་གི་དགོངས་གཞི། དགོངས་པ། དགོས་པ། དངོས་ལ་གནོད་བྱེད་བཞི་འགྲོ་བ་སོང་། ད་འདི་ད་ལྟ་གཅིག་པར་ད་འདི། ད་ཕུང་སོགས་ཆོས་ཐམས་ཅད་ཆོས་མཐུན་གསུངས་པའི་མདོ་ཡི་དགོངས་གཞི་དགོངས་པ་དགོས་པ་དངོས་ལ་གནོད་བྱེད་ད་མར་ཀློག་གི་ཡིན་ད། གོང་དུ་ཇི་སྐད་བཤད་པ་བཞིན་དུ་འཁོར་ལོ་དང་པོར། ཕྱི་རོལ་གྱི་དོན་གསུངས་པའི་དྲང་དོན་དུ་འགྲེལ་ཚུལ་ཡང་ཡོད་དེ། དགོངས་གཞི་དགོངས་པ་དགོས་པ་དངོས་ལ་གནོད་བྱེད་བཞི་ཡི་སྒོ་ནས་འགྲེལ་བའི་ཕྱིར། ད་ཆོས་མཐུན་གསུངས་པ་ལབ་དགོས་རེད་དོ། དང་པོ་དགོངས་གཞི་ཡོད་དེ། ཕྱི་རོལ་དོན་སྣང་གི་བཤད་པ་དེ་དེ་ལྟར་གསུངས་པའི་དགོངས་གཞི་ཡིན་པའི་ཕྱིར་ཏེ། རྣམ་འགྲེལ་ལས། ད་ཕྱི་རོལ་དོན་སྣང་གི་བཤད་པ་དང་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་བཤད་པ་གཅིག་རེད་བ། ཕྱི་རོལ་དོན་དུ་གྲུབ་པ་མེད་ན་ཡང་ཁོ་ཡོད་པ་ལྟར་འཛིན་པའི་གི་བཤད་པ་གཅིག་རེད་བ། སོ་སོ་སྐྱེ་བོའི་རྒྱུད་ལ་ཡང་ག་ཟེར་བ་རེད། མ་རིག་པའི་བག་ཆགས་ཟེར་ན་ཡང་མི་འདུག་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱིས་བྱས་པའི་བག་ཆགས་ཀྱི་གོམས་པའི་དབང་གིས། ཨ་ནི་ག་རེ་ཟེར་སོང་། ཕྱི་དོན་མེད་ན་ཡང་ཕྱི་རོལ་དོན་དུ་གྲུབ་པ་སྣང་ཡོང་གི་རེད། འཛིན་ཡོང་གི་རེད། འོ་དེ་སྣང་བའི་བཤད་པ་གཅིག་ཡིན་དགོས་རེད། འོ་དེ་དགོངས་གཞི་དེ་རེད། དེ་སྣང་བའི་བཤད་པ་སྐྱེ་བ་ལ་དགོངས་ནས། དེ་འཛིན་པའི་བཤད་པ་སྐྱེ་བ་ལ་དགོངས་ནས་ཕྱི་དོན་ཡོད་པ་གསུངས་པ་རེད། སྤྱིར་བཏང་ཕྱི་དོན་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་ལ་ཡོང་གི་རེད། རྣམ་འགྲེལ་ལས། མ་རིག་གིས་བསླད་བདག་ཉིད་ལ། ཇི་ལྟར་རང་རིག་ཇི་ལྟར་རང་སྤྱི་ལ་ལྟོས་ནས། སྣང་རིག་དེ་བཞིན་མིན་སྣང་བ། ཅི་འགྱུར་རང་རིག་ལ་སོགས་བཞིན། ཞེས་དང་20པ་ལས། རང་གི་ས་བོན་གང་ལས། ད་རང་གི་ས་བོན་ད་ལྟ་ཟེར་དུས་ཅི་དང་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས། རེད་སོང་། ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་གི་དབང་གིས། ཨ་ནི་ག་རེ། ཆོས་ཀྱི་བདག་ཏུ་གྲུབ་པ་སྣང་ཟེར་ན་ཡང་མི་འདུག་ཕྱི་རོལ་དོན་དུ་གྲུབ་པ་སྣང་ཡོང་གི་རེད། དེ་སྣང་གི་ཤེས་པ་སྐྱེ་ཡོང་གི་རེད། འོ་དེ་ཡིན་སྣང་རིག་སྣང་བ་གང་ཅི་དང་དེ་ཅི་བྱས་ནས་རྣམ་པ་གཉིས་སུ་ཐོགས་པས་གསུངས་ཞེས་གསུངས་པའི་ཕྱིར་རོ། ད་དགོངས་པ་བཤད་དུ་ཡོད་དེ་ཕྱི་རོལ་གྱི་དོན་ཏེ། བྱས་ན་འཁོར་ལོ་དང་པོའི་གི་ཕྱི་དོན་གསུངས་པའི་མདོ་ཡི་དགོངས་པ་ག་རེ་བཞག་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་དེ་ཨ་རེད། ཕྱི་རོལ་དོན་དུ་གྲུབ་པ་གསུངས་པ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་བ། བྱས་དེ་ཡིན་དུས་ཕྱི་དོན་གསུངས་པའི་དགོངས་པ་མེད། འཁོར་ལོ་དང་པོར་གྱི་ཕྱི་དོན་གསུངས་པའི་དགོངས་པ་མེད། འཁོར་ལོ་དང་པོར་གྱི་དགོངས་པ་ཡོད། ཞོག་ཟེར་ན་གང་ཟག་བདག་མེད་ཆོས་ཅན། བདེན་པ་བཞི་དེ་ཆོས་ཅན། འོ་དེ་ལབ་ཐུབ་དགོས་ཡོད་རེད། དགོངས་པ་བཤད་དུ་ཕྱི་རོལ་དོན་ན་ཕྱི་རོལ་གྱི་དོན་ནི་དེ་ལྟར་གསུངས་པའི་དགོངས་པ་ཡིན་པའི་ཕྱིར། དེ་ལྟར་གསུངས་པའི་བསྟན་དོན་ནམ་བརྗོད་བྱ་ཡིན་པའི་ཕྱིར་ཞེ་ན། དགོངས་པ་ཡིན་ཏེ་རྟགས་ག་རེ་བཀོད་སོང་། བསྟན་དོན་ཡིན་པའི་ཕྱིར། བརྗོད་བྱ་ཡིན་པའི་ཕྱིར་ཟེར་གྱི་འདུག་བ། འཁོར་ལོ་དང་པོའི་དགོངས་པ། བརྗོད་བྱ། བསྟན་དོན། དོན་གཅིག་པ་ལ་ཡོང་གི་འདུག་བ། འཁོར་ལོ་དང་པོ་དེ་ལྟར་གསུངས་པའི་དགོས་པ་ཡོད་དེ། སྔར་བཤད་པ་ཆེད་དུ་བྱས་གདུལ་བྱ་ཉན་ཐོས་སྡེ་གཉིས་རྗེས་སུ་བཟུང་བའི་ཆེད་དུ་ཡིན་པས། ཉན་ཐོས་སྡེ་གཉིས་ཀྱིས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་རེད་བ། འདུག་སེ། རྣམ་འགྲེལ་ལས། དེ་དུས་ཉན་ཐོས་བཏང་སྙོམས་ཀྱིས། གླང་ཆེན་འཛིན་སྟངས་ཉིད་མཛད་ནས། འཇིག་རྟེན་ཐོག་ནས་འབའ་ཞིག་གི། ཕྱི་རོལ་ཡུལ་ལ་འཇུག་པར་མཛད། ཅེས་དང་། 20པ་ལས། གཟུགས་སོགས་སྐྱེ་མཆེད་ཡོད་པ་ནི། དོན་མཐུན་པ་ཡི་སྐྱེ་བོ་ལ། དགོས་པའི་དབང་གིས་གསུངས་པ་སྟེ། རྫུན་དུ་འགྱུར་བའི་མཚན་ཉིད་ཞེས་གསུངས་པའི་ཕྱིར་རོ། དངོས་ལ་གནོད་བྱེད་ཡོད་དེ། གཟུང་འཛིན་རྫས་གཞན་དུ་འགོག་པའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར། ད་ལྟ་ན་ང་ཚོ་གཟུང་འཛིན་རྫས་གཞན་འགོག་པའི་རིགས་པ་ཟེར་དུས་སྐབས་ལ་ཡ། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་གྱིས་སྟོང་སྟེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། འོ་ད་སྐད་གྲགས་ཆེན་པོ་ལྷན་ཅིག་དམིགས་ངེས་སྐད་གྲགས་ཆེན་པོ་སེམས་ཙམ་པའི་ལུགས་ད་དེ་ཡང་རྟགས་གསལ་སྐད་གྲགས་ཆེ་ཡ་གཅིག་རེད། དེ་ཡག་པོ་ཅིག་རྩོད་ཡོད་རེད། འོ་ད་དེ་གི་རིགས་པ་ལ་བརྟེན་ནས་ག་རེ་ཟེར་སོང་། དངོས་ལ་གནོད་བྱེད། ཅེ་ན་ཕྱི་རོལ་དོན་དུ་གྲུབ་པ་ཡོད་ན། གཟུགས་འཛིན་རྫས་གཞན་གྱིས་སྟོང་པར་སྒྲུབ་པའི་ལྷན་ཅིག་དམིགས་ངེས་ཀྱི་རྟགས་སྦྱོར་བ་དེ་གིས་གནོད་ཀྱི་རེད། དེ་གིས་ཕྱི་རོལ་མེད་པར་སྒྲུབ་ཀྱི་ཨ་ཡོད་རེད། འོ་དེ་གིས་གནོད་ཀྱི་རེད་ཟེར་བ་རེད། ཨ་ན་འདུག་སེ་བྱེད། ད་འདི་ལ་ཡང་རྩོད་པ་ཞིག་རྩོད་པར་ཁ་ཅིག་དེ་ལ་ཁོ་ན་རེ། འཁོར་ལོ་དང་པོ་ཕྱི་དོན་གསུངས་པའི་མདོ་ཡི་དགོངས་པ་མེད་པར་ཐལ། ཕྱི་རོལ་དོན་གསུངས་པའི་མདོ་ཡི་དགོངས་པ་འཇུག་པའི་ཕྱིར། རྟགས་ཀྱི་འདོད་ན་དེའི་བསྟན་དོན་མེད་པར་ཐལ། འདོད་པའི་ཕྱིར། འདོད་ན་བརྗོད་བྱ་མེད་པར་ཐལ། འདོད་པའི་ཕྱིར། འདོད་མི་ནུས་ཏེ། ཕྱི་རོལ་དོན་གྱི་དོན་སྤྱི་དེ། འོ་ད་ཕྱི་རོལ་དོན་གྱི་དོན་སྤྱི་དེ་ཕྱི་དོན་ཡོད་པར་གསུངས་པའི་མདོ་གི་བརྗོད་བྱ་ཡིན་པའི་ཕྱིར། ཡིན་པར་ཐལ། ཕྱི་དོན་བྱེད་པའི་སྒྲ་ཡི་བརྗོད་བྱ་ཡིན་པའི་ཕྱིར་ན་མ་ཁྱབ་སྟེ་གསུངས་པ། ད་འདི་ག་དེར་དབུ་མ་གྲོང་བ་དང་ཐག་ཆོད་གཉིས་པོ་དེ། ག་ཟེར་བ་ཏོག་ཙམ་མི་འདྲ་ཡོང་གི་རེད། ཐག་ཆོད་ནང་ལ་ཡང་བརྗོད་བྱ་ཡིན་གསུངས་ཡོང་གི་འདུག་བ། ད་དབུ་མ་གྲོང་བ་ནང་ལ་བརྗོད་བྱ་མ་ཡིན་གསུངས་ཡོང་གི་འདུག་བ། ཕྱི་དོན་བྱེད་པའི་སྒྲ་ཡི་བརྗོད་བྱ་ཡིན་ན་ཡང་ཕྱི་དོན་ཡོད་པར་སྟོན་པའི་མདོ་གི་བརྗོད་བྱ་ཡིན་པས་མ་ཁྱབ་ཟེར་ཁྱབ་པ་བླངས་ཤོག་ཟེར་ན། ཕྱི་དོན་བྱེད་པའི་སྒྲ་ཡི་བརྗོད་བྱ་ཡིན་ན། ཕྱི་དོན་སྟོན་པའི་མདོ་གི་བརྗོད་བྱ་ཡིན་པས་མ་ཁྱབ། ཧ་གོ་སོང་། མ་ཁྱབ་སྟེ། རྗོད་བྱེད་ཀྱི་སྒྲ་རང་ག་བའི་བརྗོད་ཚུལ་དང་མདོ་ཡི་བརྗོད་བྱ་གཏན་ནས་མི་འདྲ་བའི་ཕྱིར། འོ་དེ། ཅེས་དང་ཕྱི་དོན་བྱེད་པའི་སྒྲ་གིས། ཨ་ནི་ཕྱི་རོལ་དོན་གྱི་དོན་སྤྱི་བརྗོད་ཀྱི་རེད། ཡིན་ནའི་ཕྱི་དོན་ཡོད་པར་སྟོན་པའི་མདོ་དེ་གིས་ཕྱི་རོལ་དོན་སྤྱི་དེ་བརྗོད་ཀྱི་མ་རེད། ཅེས་དང་། ཕྱི་དོན་བརྗོད་པའི་སྒྲ་ད་ང་ཚོ་དེ་ན་རྗོད་བྱེད་ཀྱི་སྒྲ་རང་ག་བའི་བརྗོད་ཚུལ་དང་མདོ་ཡི་བརྗོད་ཚུལ་གཏན་ནས་འདྲ་གི་མ་རེད། ཧ་གོ་སོང་། མདོ་དེ་ན་འདི་ཁ་ཐོག་ལ་གསུངས་ཡོད་དེ་ག་རེ་གསུངས་ཡོད་ཐ་དོང་མ་བྱས་ཡོད་དེ། ཕྱི་དོན་ཞེས་བརྗོད་པའི་སྒྲ་དེ་སེལ་འཇུག་རེད། ཕྱི་དོན་ཡོད་པར་སྟོན་པའི་མདོ་དེ་སེལ་འཇུག་མ་རེད། ཕྱི་དོན་ཞེས་བརྗོད་སྒྲ་ཡི་རང་ག་བའི་བརྗོད་ཚུལ་དང་མདོ་ཡི་བརྗོད་བྱ་གཏན་མི་འདྲ་བའི་ཕྱིར། ད་ཡང་ཁོ་ན་རེ་རྟགས་གསལ་དེ་བཏང་བར་ཐལ་བ་ན། འཁོར་ལོ་དང་པོ་ཕྱི་དོན་གསུངས་པའི་མདོ་དེ་རང་རྒྱུད་མི་ཤེས་པའི་ཀུན་བསླང་བའི་ཚིག་ཡིན་པར་ཐལ། དེ་རང་གི་བརྗོད་བྱ་མེད་པའི་ཚིག་ཡིན་པའི་ཕྱིར། ཁྱབ་པ་ཡོད་དེ། རྣམ་འགྲེལ་ལས། བརྗོད་བྱ་སྟོན་པ་ཡིན། འདི་ནི་མི་ཤེས་བྱེད་ལས་ཡིན། ཞེས་གསུངས་པའི་ཕྱིར་ཞེ་ན། མ་ཁྱབ་སྟེ། དེ་ལྟར་གསུངས་པའི་ཕྱིར། དེ་ལྟར་གསུངས་པ་དེ་ཕྱི་རོལ་པའི་གི་འདོད་པ་ལྟ་བུའི་དམ་བཅའ་རྣམས་རང་རྒྱུད་མི་ཤེས་ཀུན་བསླང་བའི་སྨྲས་པ་ལ་དགོངས་པའི་ཕྱིར། ཅེ་ན་འདི་ཁ་ཐོག་ལ། ཐག་ཆོད་ནང་ལོགས་ལ་ཡ། ཅེ་ན་ཕྱི་དོན་ཡོད་པར་སྟོན་པའི་མདོ་གི་བརྗོད་བྱ་དེ་ལ་ཕྱི་རོལ་དོན་གྱི་དོན་སྤྱི་མ་བཞག་ན། ཨ་ནི་ཕྱི་དོན་ཡོད་པར་སྟོན་པའི་མདོ་གི་བརྗོད་བྱ་མེད་པར་ཐལ་འགྲོ་གི་རེད། ཕྱི་རོལ་དོན་དུ་གྲུབ་པ་ནི་ཡོད་མ་རེད། ད་འོ་ན་ཕྱི་དོན་ཡོད་པར་སྟོན་པའི་མདོ་གི་བརྗོད་བྱ་མེད་སོང་ན། བརྗོད་བྱ་སྟོན་པ་བརྗོད་མཁན་དེ་ལ། མི་ཤེས་པ་ཀུན་བསླངས་ནས་བརྗོད་མཁན་ཆགས་འགྲོ་གི། དེ་ནི་སངས་རྒྱས་འཕགས་པ་མི་ཤེས་པ་ཀུན་བསླངས་ནས་བརྗོད་པ་རེད་པས། ཕྱི་དོན་གསུངས་པ་ནང་བཞིན་ཕྱི་དོན་ནི་ཡོད་མ་རེད། དོན་སྤྱི་ནི་དེའི་བརྗོད་བྱ་མ་རེད་བ། དེ་ཡིན་ན་བརྗོད་བྱ་སྟོན་པ་བརྗོད་པ་རེད་བ། དེ་ཡིན་ན་མི་ཤེས་པ་ཀུན་བསླང་བ་ཡིན་པར་ཐལ། ད་ཟེར་དེ་གཏོང་ཡོང་དུས། ཐག་ཆོད་ནང་ལ་འོ་དེ་ལུང་དེ་དྲངས་བྱས་ནས་ཕྱི་རོལ་དོན་གྱི་དོན་སྤྱི་དེ་ཕྱི་དོན་ཡོད་པར་སྟོན་པའི་མདོ་གི་བརྗོད་བྱ་ཡིན། བྱ་བ་དེ་འཇལ་བར། ད་ཨུཏྤལ་ཕྲེང་བ་ནང་ལ་ག་ལ་སོང་། དེ་འདྲ་སྐད་ཆ་བཤད་གི་ཡོད་མ་རེད། བརྗོད་བྱ་སྟོན་པ་ཡིན་ན་ནི་མི་ཤེས་བྱེད་ལས་ཡིན་ཟེར་ཡ་དེ་ཕྱི་རོལ་པ་གི་འདོད་པ་ལྟ་བུའི་གི་དམ་བཅའ་སྦྱོར་བ། ད་ཕྱི་རོལ་པ་གི་སྒྲ་རྟག་པ་ཁས་ལེན་ཡ་དང་གང་ཟག་གི་བདག་ཡོད་པ་ཁས་ལེན་ཡ་དེ་སྲིད་བྲིས་ཏེ་ཁས་ལེན་པ་ནང་བཞིན་ཡོད་མ་རེད། དམ་བཅའ་ཡོད་དམ་བཅའ་དེ་ཚོ་ཡོད་མ་རེད། མེད་པ་དེ་རང་རྒྱུད་མི་ཤེས་ཀུན་བསླངས་པའི་སྨྲ་བའི་ངག་རེད། དེ་ལ་དགོངས་ནས་གསུང་གི་ཡོད་རེད་མ་གཏོགས། སྤྱིར་བཏང་སངས་རྒྱས་ཀྱིས་དེ་གདུལ་བྱའི་གི་དོན་དུ་གདུལ་བྱའི་གང་དང་མོས་པ་བསམ་པ་ལ་ལྟོས་ནས་གསུངས་པ་ཡིན་སོང་ཙང་བརྗོད་བྱ་མེད་པ་ཡིན་ན་ཡང་ག་ལ་སོང་། མི་ཤེས་པའི་ཀུན་བསླངས་པའི་གསུངས་པ་ཁྱབ་པ་ཡོད་མ་རེད། ཤེས་ནས་གསུངས་པ་རེད། ཁོ་གདུལ་བྱའི་གང་དང་མོས་པ་བསམ་པ་མཁྱེན་ནས་ཁོ་གསུངས་པ་རེད་མ་གཏོགས་མི་ཤེས་པས་གསུངས་པ་མ་རེད། བྱས་ན་དེ་གདུལ་བྱ་སྟོན་པ་ཡིན་འདི་ནི་མི་ཤེས་བྱེད་ལས་ཡིན་ཟེར་ཡ་དེ་ཕྱི་རོལ་པའི་གི་ཁོ་རང་ཚོ་གི་འདོད་པའི་གི་དམ་བཅའ་བའི་དམ་བཅའ་དེ་སྲིད་བྲིས་ཏེ་རང་རྒྱུད་མི་ཤེས་པའི་ཀུན་བསླངས་ནས་ཁོ་བརྗོད་པ་རེད། ཁོ་མེད་ཡ་ཡིན་སོང་ཙང་མི་ཤེས་པའི་ཀུན་བསླངས་ནས་བརྗོད་པ་རེད། འོ་དེ་འདྲ་གི་མ་རེད། ད་འདི་དང་ཅི་ད་ང་ད་ལྟ་ག་ལ་སོང་ཐག་ཆོད། འོ་ད་ཐག་ཆོད་ཡིན་འདྲ་གི་མ། ཐག་ཆོད་ཤོག་གྲངས་77ནང་ལ་མ་ཡོང་གི་འདུག་བ། འོ་འདི། ད་ཐག་ཆོད་མ་ཀློག་དགོས་ཡིན་ན། ཐག་ཆོད་ནང་དག་མ་ཟིན་སང་གཉིས་ཟིན་ཡོད་རེད་འདི། ཐལ་འགྱུར་གཉིས་པ་ལ་མ་ཁྱབ་སྟེ། ཕྱི་རོལ་དོན་གྱི་དོན་སྤྱི་དེ་མདོ་སྡེ་གི་བསྟན་དོན་ཡིན་ཡང་དགོངས་པ་མ་ཡིན་གཅིག་ལ་བཀག་འདུག་དང་པོ་དེ་དག་ཕྱི་རོལ་གྱི་དོན་བྱེད་པའི་སྒྲ་བརྗོད་བྱ་ཡིན་པའི་ཕྱིར། དེ་དག་ཕྱི་དོན་འཛིན་པའི་རྟོག་པའི་གི་སྣང་ཡུལ་ཡིན་པའི་ཕྱིར། རྟགས་གཉིས་པ་དེ་དག་ཕྱི་རོལ་དོན་གྱི་དོན་སྤྱི་དེ་ཕྱི་རོལ་གྱི་སྒྲ་ཡི་བརྗོད་གཞན་པའི་བརྗོད་བྱ་མ་ཡིན་པའི་ཕྱིར་ཏེ། ཞེས་དང་། བསྟན་དོན་ཡིན་དགོངས་པ་མ་ཡིན། དགོངས་པ་མ་ཡིན་ཏེ་གཞན་པའི་བརྗོད་བྱ་མ་ཡིན་པའི་ཕྱིར། ཕྱི་དོན་འཛིན་པའི་རྟོག་པའི་གི་ཞེན་ཡུལ་མ་ཡིན་པའི་ཕྱིར། རེ་ཟང་གཅིག་དེ་རེད། ཡང་ན་ཕྱི་རོལ་དོན་གྱི་དོན་སྤྱི་དེ་མདོ་སྡེ་གི་བརྗོད་བྱ་དང་བསྟན་བྱ་ཡིན་ཡང་སྟེ། བརྗོད་བྱ་ཡི་དོན་དང་བསྟན་བྱ་ཡི་དོན་ཁས་བླང་བ། བསྟན་བྱ་ཡི་དོན་མ་ཡིན་པ་ཁས་བླང་བར་བྱ་ལ། ད་རྣམ་འགྲེལ་གྱི་ལུང་གི་དགོངས་པ་དང་མི་འགལ་ཏེ། རང་རྒྱུད་ཀྱི། རང་ག་ཟེར། རང་གི་བརྗོད་བྱ་མེད་པའི་ངག་ཡིན་ན་རང་རྒྱུད་མི་ཤེས་ཀུན་བསླང་དགོས་ཞེས་པའི་དོན་ཡིན་པའི་ཕྱིར་ཞེས་སྨྲའོ། ཞེས་དང་ཐག་ཆོད་ནང་ལ་ཡང་ཟེར་ས་མི་འདྲ་གཉིས་ཟིན་པ་རེད། ཕྱི་རོལ་དོན་གྱི་དོན་སྤྱི་དེ་ཕྱི་དོན་ཡོད་པར་སྟོན་པའི་མདོ་གི་ག་ལ་སོང་། མདོ་སྡེ་གི་བསྟན་དོན་ཡིན་ཡང་ དགོངས་པ་མ་ཡིན་ཟེར་སྟངས་གཅིག་བྱས། ཡང་ན་ཕྱི་རོལ་དོན་གྱི་དོན་སྤྱི་དེ་མདོ་དེ་གི་བརྗོད་བྱ་ཡིན། བསྟན་བྱ་ཡིན། བརྗོད་བྱ་གི་དོན་མ་ཡིན། བསྟན་བྱ་གི་དོན་མ་ཡིན། ད་མདོ་ཡི་གང་དང་གང་བརྗོད་བྱ་ཡོད་པས་ཁྱབ། བརྗོད་བྱ་དང་བསྟན་བྱ་མེད་ན་མི་བྱེད་པའི་ཀུན་ནས་བསླངས་པས་ཁྱབ་ཀྱི་རེད་ཟེར་དོན་དག་རེད། འོ་དེ་བྱས་ནས། སྤྱིར་བཏང་ད་ནི་འདི་སྐབས་སུ་ཁྱོད་རང་ཚོས་ལེགས་བཤད་སྙིང་པོ་ནས་ལུང་ཅིག་དྲངས་ཡོང་གི་རེད། ལེགས་བཤད་སྙིང་པོ། ད། ལེགས་བཤད་སྙིང་པོ་འདི་འདྲ་འདི་ག་དོན་དུ། ལེགས་བཤད་སྙིང་པོ་238ཀྱི་མཐའ་དེ་ལ་འདུག་ལུང་ལ་བརྗོད་བྱ་དང་ཤེས་པ་ལ་ཤེས་བྱ་དང་རྟགས་ལ་བསྒྲུབ་བྱ་མེད་ཅེས་སྨྲ་བར་མི་བྱའོ། ལུང་དེ་དྲངས་དགོས་རེད། བྱས་ཙང་དཔྱད་བཟོད་ལྟ་བུའི་ལུང་ཡིན་ན་རང་གི་བསྟན་དོན་ཡོད་པའི་བསྟན་བྱ་དེ་ལ་མི་སླུ་བ་ཡིན་པས་ཁྱབ་དགོས་རེད་བ། ཀྱང་དེ་ཡིན་དུས་ལུང་ལ་བརྗོད་བྱ་དང་ཤེས་པ་ལ་ཤེས་བྱ་དང་རྟགས་ལ་བསྒྲུབ་བྱ་མེད་ཅེས་སྨྲ་བར་མི་བྱའོ་ཞེས་གསུངས་པས། འོ་འདི་འདྲ་བྱས་ནས་ད་ཕར་ཚུར་རྟགས་གསལ་བཏང་དགོས་རེད། ཡང་ང་ཚོའི་དགོངས་པ་རིགས་གསལ་ནང་ལ་ཡང་ག་རེ་ཡོད་རེད། གྲངས་ཅན་པས་སྒྲ་རྟག་པར་སྟོན་པའི་ལུང་དང་མི་འདྲ་སྟེ། ལབ་ཡོད་བ། དེ། ག་རེ་གང་ཟག་གི་བདག་སྟོན་པའི་གསུང་རབ་ནི་གསུང་རབ་དང་ནི་མི་འདྲ་སྟེ། གསུང་རབ་དེ་གི་བསྟན་བྱའམ་བསྟན་དོན་གཞི་མི་འགྲུབ་པའི་ཕྱིར། བྱས་ཙང་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་དེ་གི་ག་རེ་ལབ་སོང་། བསྟན་བྱའམ་བསྟན་དོན་གཞི་མ་གྲུབ་པའི་ཕྱིར་ལབ་ཡོད་རེད། བྱས་ཙང་བསྟན་བྱ་མེད་པར་ཐལ། བདག་ཡོད་པ་གི་དོན་སྤྱི་དེ་ཆོས་ཅན། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་གི་བསྟན་བྱ་མ་ཡིན་པར་ཐལ། བསྟན་དོན་མ་ཡིན་པར་ཐལ། བརྗོད་བྱ་མ་ཡིན་པར་ཐལ། བྱས་ཙང་འོ་ད་འདུག་སེ་བྱས་ནས། བརྗོད་བྱ་ཡིན་ཟེར་ན་བྱས་ན། ང་ཚོའི་མཐའ་དཔྱོད་ནང་གི་ང་ཚོ་དགོངས་པ་རིགས་གསལ་ནང་ལོགས་ལ་ཡང་། གང་ཟག་གི་བདག་སྟོན་པའི་གསུང་རབ་དང་ནི་མི་འདྲ་སྟེ། གསུང་རབ་དེ་གི་བསྟན་བྱའམ་བསྟན་དོན་གཞི་མ་གྲུབ་པའི་ས་རེད། འོ་དེ་དང་འགལ་འགྲོ་གི་འདུག་འོ་འདུག་སེ་རྣམ་འགྲེལ་དགོངས་པ་རིགས་གསལ་གྱི་ལུང་དེ་བྱས། དེ་མཐའ་དཔྱོད་ཀྱི་ནང་འཛིན་སྟངས་མི་འདྲ་གཉིས་ཡིན་དགོས་འདུག་བ། དེ་ནས་ཨུཏྤ་ལའི་ཕྲེང་བ་དང་འོ་འདུག་སེ་བྱས་ནས་ཕར་ཚུར་བསྒྲིགས། དེ་ནས་ད་གིན་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་ལུང་ལ་བརྗོད་བྱ་དང་ཤེས་པ་ལ་ཤེས་བྱ་དང་རྟགས་ལ་བསྒྲུབ་བྱ་མེད་ཅེས་སྨྲ་བར་མི་བྱའོ་ཟེར་ལུང་དེ་ཚོ་དྲངས་ནས་འོ་ད་འདུག་སེ་རྟགས་གསལ་བཏང་དགོས་རེད།